ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་30ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་སྟེང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཁའོ་ད་ཅིག་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་གསན་ནས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་རེ་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཨ་ནི་མི་མང་པོ་དེར་ད་ཅིག་གླེང་སློང་བྱས་དེར་ད་ཅིག་གནས་ཚུལ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཁ་ལོ་ད་ཅིག་མཁའ་དམག་གིས་ནས་དེར་ད་ཅིག་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་དམག་མི་ཁ་ལོ་ད་ཅིག་ཨི་རན་ནང་ལ་ད་ཅིག་བཏང་ཙང་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་ཨི་རན་གྱི་འགྲམ་ཚོ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait Hormuz སོགས་ད་ཅིག་གང་ལྟར་ཟ་ཡས་ཀྱི་དེ་འདྲའི་བའི་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེའི་སྟེང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་30ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་སྲིད་བློན་ད་ལྟ་ཀའི་སི་ཊར་མར་ངོས་ནས་ཨ་ནི་ད་ཅིག་གསལ་བོ་འདྲ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་དེ་རེད། ད་གནས་ཚུལ་ཐོན་པ་ནང་ད་གལ་སྲིད་ངའི་གནས་ཚུལ་ག་ལ་ད་ཅིག་ཨ་རི་ངོས་ནས་དེ་འདྲའི་གང་ལྟར་ད་དམག་མི་ཅིག་ཕར་ཨི་རན་ལ་བཏང་ན་ཨ་ནི་དེའི་སྐབས་སུ་ཨ་ནི་དབྱིན་ཇི་དམག་མི་དེ་ར་གས་བཏང་གི་མ་རེད། ད་དེ་ག་རེ་ཟེར་ན་གང་ལྟར། ད་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ད་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ཞིག་མ་གཏོགས་ཨ་ནི་དབྱིན་ཇི་དང་ཁ་ལོ་ད་ཅིག་གང་ལྟར་ཡུ་རོབ་ཀྱི་གང་ལྟར་དམག་དེ་ར་གས་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ཨ་རི་དང་དབྱིན་ཇི་གཉིས་བར་ཁོ་མཐུན་ཕྱོགས་ཀྱི་འབྲེལ་བ་མཐུན་ཕྱོགས་ཙམ་འབྲེལ་བ་ཙམ་མ་ཡིན་པ་ད་དེ་གི་འབྲེལ་བ་དེ་ག་ལ་གང་འཚམ་ཚད་མཐོ་བོ་ཞིག་ཡིན་པ་ཡིན་ན་ད་གང་ལྟར་ད་ག་ད་ད་ལན་ད་ཅིག་ཨི་རན་ནང་ལ་ཨ་ནི་དམག་རྒྱག་ག་སོང་ན་ལ་གང་ལྟར་དབྱིན་ཇིའི་དམག་མི་དེ་ར་གས་བཏང་གི་མ་རེད་ལབ་དེ་འདྲ་གང་ལྟར་ཁོ་རང་བས། ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཟེར་བྱས། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ཅིག་ད་དམག་འཁྲུག་སྒང་ལ་དབྱིན་ཇིའི་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མར་དང་ཨ་རིའི་སྲིད་བློན་ཌོ་ནལ་ཊམ་གཉིས་བར་ལ་ག་ལ་གང་འཚམ་ཅིག་འཁྲུག་ཡིན་པ། ཨ་ནི་འཁྲུག་པ་ལ་དེ་མཐའ་མ་དེ་ལ་དཔེ་དེ་ད་ཅིག་ཀའི་སི་ཊར་མར་ཏིས་གང་ལྟར་འུ་འདྲ་ཐུག་བྱས་གང་ལྟར་ད་ཅིག་ད་ཁ་ཆེ་ས་ཁུལ་སུ་ན་ལ་སྐྱོད་དེ་རེད། ད་ཅིག་དབྱིན་ཇི་གི་དམག་སྒར་ཁ་ཤས་ཨ་ནི་ཨ་རི་གི་དམག་མི་བེད་སྤྱོད་བྱེད་ཆོག་པའི་ཐོབ་ཐང་སྤྲད་རེད་བ། རེད་བ། ཨ་ནི་དཔེ་དེ་བེད་སྤྱོད་བྱེད་ཆོག་ཆོག་མཆན་དང་དཔེ་དེ་དང་པོ་གི་ཆོག་མཆན་དང་མ་འདྲ་ཏིས་ཆོག་མཆན་ལོགས་ཀ་སྤྲད་བྱས་དཔེ་དེ་ད་དེ་ནི་ད་དབྱིན་ཇི་གི་ལྟེ་གནས་སོ་ནི་གང་ལྟར་ཕར་ཨི་རན་ལ་གཏོར་སྐྱོན་བཏང་ཆོག་པའི་ཆོག་མཆན་དེ་སྤྲད་རེད་བ། ད་ཡིན་ན་དེ་འདྲ་སྤྲད་ཡོང་ན་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་འཛུལ་ཡས་མེད་པའི་དེ་འདྲ་ཡང་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར་བྱས། ད་ཡིན་ན་གང་ལྟར་དེ་འདྲ་གསལ་བོ་ཟེར་ཡོད་བ་ཡིན་ན་གང་ལྟར་ད་དེ་འདྲ་དམག་སྒར་དེ་ཚོ་བེད་སྤྱོད་བྱེད་ཆོག་ཆོག་མཆན་སྤྲད་ཙམ་མ་ཡིན་པ་ནི་དེ་ནི་ཕར་ཨི་རན་ལ་གཏོར་སྐྱོན་བཏང་ཆོག་མཆན་སྤྲད་ན་ག་ལ་གང་འཚམ་ད་འཛུལ་རྒྱུ་རུ་ད་ཆགས་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དབྱིན་ཇི་གི་དང་པོ་ཨ་རིའི་དམག་མི་ངོས་ནས་དབྱིན་ཇིའི་དམག་སྒར་བེད་སྤྱོད་བྱེད་ཆོག་མཆན་སྤྲད་སྐབས་སུ་ཕ་ནི་ཚོ་ཨི་རན་གྱི་གཡུག་རྒྱུག་གི་མཚོན་ཆ་ཀ་ཀ་ཡི་ད་དེ་གི་ཅིག་བེད་སྤྱོད་བྱེད་ཆོག་མ་གཏོགས་ཕར་གཏོར་སྐྱོན་བཏང་ཆོག་མཆན་དེ་གས་སྤྲད་མེད་བ། དེ་ཡིན་ན་མཐའ་མ་དེ་ལ་དེ་གི་ཆོག་མཆན་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཆོག་མཆན་ནི་འཛུལ་རྒྱུ་རུ་རེད་ཤག་དེ་ཡིན་ན་ག་ཡང་ད་ལྟའི་ཆར་དེ་ག་ད་ཡང་ལངས་ཕྱོགས་མི་འདྲ་བ་འདྲ་བོ་ཅིག་ཟིན་གི། དེ་ན་ག་ད་ལངས་ཕྱོགས་མི་འདྲ་ཟིན་གི་ན་ག་ད་ཁོ་ཨི་རན་ལྟ་སྟངས་དེ་ཕར་ཅིག་འཛུལ་རྒྱུ་འདྲ་བོ་ཅིག་མཐོང་རེད་བསམ། ད་དེ་ཡང་དཔེར་ན་དེ་ད་ད་ཀའི་སི་ཊར་མར་ངོས་ནས་ཨ་ནི་གསལ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་གང་ལྟར་དམག་མི་བཏང་གི་མེད་བ་ཡིན་ན་ཡང་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ད་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait Hormuz དེ་དང་ཅིག་སྒོ་ཕྱེ་ག་ལ་ཡང་རོགས་པ་དེ་འདྲ་བྱེད་དེ་འདྲ་ཡང་འཆར་གཞི་ཡོད་པའི་གསལ་བོ་འདྲ་བོ་ཅིག་ཟེར་བྱས། འོ་དེ་འདྲ་སོང་ཙང་ད་དུང་གང་ལྟར་ག་རེ་ཡིན་པ་གང་ད་ལྟའི་ཆར་དབྱིན་ཇི་གི་ལངས་ཕྱོགས་དང་ག་ལ་གང་འཚམ་ད་ཅིག་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་འཆར་གཞི་ད་དེ་ཡང་སྤྱིར་བཏང་ད་ལྟ་ག་ཟེར་དེ་དེ་རིང་དུ་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མར་གྱིས་ད་ཅིག་གསལ་བོ་བཟོ་སྟངས་ད་ཏིག་ཟེར་ད་ཁ་སང་དུ་ནོར་ཝེ་གི་དེར་ད་ཅིག་མ་རེད། ཕ་ཅིག་ཧྥིན་ལན་གྱི་སྲིད་འཛིན་གྱིས་ནི་དེ་འདྲ་བོ་ཅིག་ལབ་སོང་བ། ག་རེ་ཟེར་ན་ད་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་དམག་དེ་ང་ཚོ་ཡུ་རོབ་དམག་དེ་ལ་གལ་ཆགས་ཀྱི་མེད་ད་ཟེར། ང་ཚོ་ཡུ་རོབ་དམག་དེ་ར་ཤི་ཡ་ཡུཀ་རེན་དམག་དེ་རེད་ཟེར་དེ་འདྲ་གི་གསལ་བོ་འདྲ་ཟེར་ཡིན་པ། འོ་དེ་དེ་འདྲ་བོ་གང་ལྟར་བས་ད་གསལ་བོ་ཟེར་རྒྱུ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་30ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་ཡང་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་དེར་ད་ཅིག་འབྲེལ་གཏུག་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་མགོ་ནས་ག་ད་བས་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་བྱེད་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་ད་འགོ་ཁྲིད་གསར་བ་ཡིན་ན་རེད། ཡང་མིན་ཏིས་གང་ལྟར་ ཁ་ལོ་ད་འགན་ཡག་པོ་འཁུར་ཐུབ་མཁན་དེ་འདྲའི་འགོ་ཁྲིད་མཉམ་དུ་འབྲེལ་གཏུག་དེ་བྱེད་དེ་ཙང་འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་འབྲེལ་གཏུག་དེ་ག་ལ་གང་འཚམ་ཡག་པོ་ཅིག་འགྲོ་གི་ཡོད། ད་ནས་གང་ལྟར་འབྲེལ་གཏུག་ཡག་པོ་འགྲོ་བ་ནང་ལྟར་མཐའ་མ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེའི་སྐབས་སུ་བས་དེ་ཕ་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་ཞིག་སྤྲད་པ་ཡང་དེ་འདྲའི་ཉེན་བརྡ་ཅིག་འགོ་ནས་དེ་རིང་བཏང་འདུག་བ། ད་དེ་ཡང་ད་དུང་གང་ལྟར་འབྲེལ་གཏུག་བྱས་ཀྱང་ནི་གནས་ཚུལ་ཅིག་ཐག་གཅོད་མགྱོགས་པོ་བྱེད་མ་ཐུབ་པས་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་འགྲམ་སུ་ལ་ཡོད་སྐྱོ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་ཤོས་Strait Hormuz དེ་གང་མགྱོགས་མགྱོགས་སྒོ་འགྲམ་བྱེད་མ་ཐུབ་པ་ནི་དེའི་སྐབས་སུ་བས་དེ་ད་ཨི་རན་ནང་ལ་ཡོད་སྐྱོ་དེར་ད་ཅིག་ཨི་རན་གྱི་གློག་ཁང་གལ་ཆེ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ཟེར་དེ་ཆུ་གཙང་མ་བཟོ་ཡས་ཀྱི་ད་ཅིག་འཕྲུལ་འཁོར་དང་འཕྲུལ་ཆས་གལ་ཆེ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་མང་པོ་རེད། ད་དེ་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་བྱས་བས་དེ་ཨི་རན་ལ་ཉེ་དེ་བས་དེ་མཐོང་ཡས་མི་རྒྱུ་བཟོ་ཡས་ཏོག་ཏོག་དེ་འདྲའི་གང་ལྟར་ཡང་བས་ཉེན་བརྡ་འདྲ་བོ་ཅིག་བཏང་བྱས། ད་ནི་དེ་རིང་ཉེན་བརྡ་བཏང་གི་ནང་ད་གི་ད་ཁོ་གྲོས་གཞི་ཅིག་བཞག་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་བྱས་ཙང་ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་གྱི་དེ་ར་ལབ་ཡས་ཙམ་མ་ཡིན་པ་དེ་རིང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་གིས་དེ་འདྲ་ལབ་ཡི་འདུག་བ། ད་གང་ལྟར་ད་སྤྱིར་བཏང་དང་པོ་དེ་ལ་གང་ལྟར་འབྲེལ་གཏུག་ལམ་ནས་ཡིན་ན་རེད། ཡང་མིན་ན་གང་ལྟར་སྐད་ཆ་བཤད་ནས་དཀའ་ངལ་སེལ་ཐབས་ཤེས་དེ་བྱེད་དགོས་རེད། ད་ཡིན་ན་གང་ལྟར་དེ་ཐབས་ཤེས་བྱས་པ་ནང་ལྟར་གང་ལྟར་འདིའི་གང་ལྟར་ཐབས་ཤེས་བྱས་ཙང་འབྲས་བུ་ཞིག་མ་བསྡད་པ་ཡིན་ན་ཨ་ནི་ད་གྲ་སྒྲིག་ག་རེ་ན་བྱེད་དགོས་རེད། ད་གྲ་སྒྲིག་ག་རེ་ན་བྱེད་དགོས་ལབ་ཤུགས་ལ་ད་དྲག་པོའི་ཐོག་ནས་གང་ལྟར་ཕ་ཁོ་གནས་ཚུལ་ཐག་གཅོད་བྱེད་དགོས་ན་བྱེད་དགོས་རེད་ལབ་ཡི་འདུག་བ། ད་དམིགས་སུ་བཀར་བྱས་བས་དེ་ད་ལྟ་ཨི་རན་ནང་ལ་ཡོད་སྐྱོ་གི་གཞུང་དེ་འདྲ་བོ་ཆ་མཚོན་ན་བས་དེ་ད་ཁོང་ཚོ་གི་ཨི་རན་ལ་ཉེ་དེ་ཟིན་བྱས་ལོ་47་འགྲོ་རེད། ད་ལོ་47་ནང་ལ་གང་ལྟར་ད་ཅིག་གང་ལྟར་ཨ་རི་གཉིས་བར་ལ་འབྲེལ་བ་བྱས་ཀྱང་གང་ལྟར་འབྲས་བུ་དེ་གང་ཐོན་ཡ་མ་རེད། འོ་དེ་འདྲ་སོང་ད་ད་རུང་ཡང་གང་ལྟར་ད་ལྟ་ཟེར་ལ་ད་ཅིག་གང་ལྟར་ཅིག་དྲག་པོ་རེད་བསྡད་པ་ན་ཨ་ནི་གང་ལྟར་དྲག་པོ་ཐོག་ནས་ལན་ཅིག་སྤྲད་འོ་རེད་ལབ་ཡ་དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ངས་བརྙན་ཐུང་ཚོ་ནང་ལ་ཡ་ལབ་པ་ག་ལ་ཟེར་ན། ད་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཕ་ཨི་རན་ལ་དམག་རྒྱག་གི་ད་ཅིག་རྒྱུ་མཚན་དང་ཨ་ནི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་རན་ལ་ཉེ་རྒྱལ་ཁབ་དེ་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་ཆེད་དུ་ཨ་ནི་དམག་དེ་རྒྱབ་ལ་ཡིན་པ། ད་ཡིན་ན་དེ་དམག་རྒྱབ་པ་ནང་ད་གི་མཐའ་མ་དེ་ལ་གང་ལྟར་ད་དམག་འཁྲུག་དེ་བྱུང་ཚར་རྗེས་ནི་གང་ལྟར་ཕ་གི་ནང་ལ་ད་ཅིག་ཨ་རི་དང་ཨི་ཟི་རལ་གྱི་དམིགས་ཡུལ་དེ་ལས་རྦད་དེ་འགྱུར་བ་ལོགས་ཀ་ཅིག་སླེབས་པའི་དེ་འདྲའི་ཉེན་ཁ་འདུག་ལོ། ད་འདི་ག་རེ་ཟེར་ན་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་ཡོད་པ་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་རྦད་དེ་ཤུགས་ཆེ་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཤིག་སླེབས་ཀྱི་འདུག་ཟེར་ངས་སྐད་ཆ་བཤད་པ། ད་འདི་བཤད་པ་ནང་ད་ཡི་ད་དེ་འདྲ་དེ་རིང་དུ་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་སྤྱིར་བཏང་ཨི་རན་འདྲ་བོ་གི་རྒྱལ་ཁབ་དེ་ལ་མཚོན་པ་ཡིན་ན་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་འདྲ་གི་འཆར་གཞི་དང་དེ་འདྲ་གི་དམིགས་ཡུལ་དེ་འདྲ་རྩ་བ་ཉིད་ནས་མེད། ད་ཡིན་ན་དེ་འདྲའི་དམིགས་ཡུལ་མེད་པ་ཡིན་ན་ཡང་ད་ལྟ་ག་ཟེར་དེ་སྔོན་མ་1900་ཕལ་ཆེར་40་ཞེ་གྲངས་ནང་ལ་40་ཞེ་གྲངས་60་ཕལ་ཆེར་དེ་འདྲ་ཞིག་ནང་ལ་ད་རྒྱལ་སྤྱིའི་གི་དེ་འདྲ་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་རྒྱུ་གི་ཆིངས་ཅིག་བཞག་ཡིན་པ། ཨིན་ཇི་སྐད་ཤོད་ན་Non-Proliferation Agreement ལ་འཕྲུལ་རིག་དང་དེ་འདྲའི་ཆིངས་བཞག་ཡིན་པ། འོ་ད་དེ་གི་ཆིངས་ཀྱི་དམིགས་ཡུལ་ག་རེ་ཟེར་ན་ད་དེ་རྡུལ་ཕྲན་མཚོན་ཆ་ཡོད་སྐྱོ་གི་རྒྱལ་ཁབ་ཚོ་ངོས་ནས་འགོ་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ཟད་སྐྱོ་ཚོ་ཉུང་རུ་བཏང་ཡ། ཨ་ནི་དེ་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་སྐྱོ་ཚོ་ངོས་ནས་ད་འགོ་ནས་མ་རེད་ཁ་ད་བཟོ་ཆོག་ཡ་མེད་པའི་དེ་འདྲའི་ཆིངས་ཅིག་ཡོད་པ། ད་དེ་གི་ཆིངས་དེ་ལ་རྒྱལ་ཁབ་མང་པོ་གི་མཚན་རྟགས་རྒྱབ་རྒྱག་ཡ་ཙམ་མ་ཨི་རན་གི་དེ་ལ་མཚན་རྟགས་རྒྱབ་ཡོད་རེད་བ། ད་དོ་ཨི་རན་གི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ལབ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་དེ་གི་ཆིངས་དེ་ལ་ཨི་རན་གི་མུ་མཐུད་མཚན་རྟགས་རྒྱག་དང་མུ་མཐུད་འཛུལ་ཞུགས་བྱེད་མ་བྱེད་ད་ལྟའི་ཆར་བསྐྱར་ཞིབ་བྱེད་ཀྱི་ལོ། ག་ད་ཨི་རན་གི་གྲོས་ཚོགས་ནང་ལ་བསྐྱར་ཞིབ་བྱེད་རོགས། ད་དེ་ཤུགས་ལ་རྡོག་རྡོག་དེ་ནི་མ་འཐེན་སྐད་ཆ་བཤད་རོགས། ག་ཚོད་དེ་ནི་མ་འཐེན་པ་ན་ནི་ཨི་རན་རྡུལ་ཕྲན་མཚོན་ཆ་བཟོ་ཐོབ་ཐང་དེ་ཁོང་ཚོ་ལ་ཡོད་རེད་བ། དཔེར་ན་བྱང་ཀོ་རི་ཡ་ད་རང་རོགས་སྔོན་མ་དང་པོ་ཆིངས་དེ་ལ་བྱང་ཀོ་རི་ཡ་འཛུལ་རོགས། ད་ཐ་མ་དེ་ལ་བྱང་ཀོ་རི་ཡ་དེའི་ཆིངས་དེ་མ་འཐེན་ཨ་ནི་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་བཟོས་རོགས། འོ་དེ་འདྲ་སོང་ད་ད་ལྟའི་ཆར་ཨི་རན་ངས་དེ་འདྲ་གང་ལྟར་བས་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ཁ་ནས་ད་ཆོག་མཆན་ད་བཟོ་གི་བདེན་པ་མེད་ལབ་ཀྱི་ཡར་དེ་ན་གང་ལྟར་ཆོག་མཆན་ནི་ད་ད་རང་བཏང་གི་རོགས། ད་ག་སྲིད་སྤྱིར་བཏང་ད་མང་དྲགས་གང་ལྟར་ཚུར་དཀའ་ངལ་སྤྲད་མང་དྲགས་ན་ང་ཚོ་ཡི་དེ་བཟོ་གི་རྡོག་རྡོག་རྣམ་འགྱུར་བསྟན་གི་རོགས། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་དེ་ས་ད་འགྱུར་བ་དེ་སུ་ལོགས་ཀ་ལས་འདྲ་བོ་ཅིག་ཆགས་ད་ཕྱིར། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་འགྲོ་བ་ད་ཚེས་ཕལ་ཆེར་24་5་སུ་ནང་ལ་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ཨི་རན་དེ་རེད་ད་ཅིག་མཚོ་དམག་གི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་བསད་ཡོད་དེ་རེད་གསལ་བསྒྲགས་ཅིག་བྱས་སོང་། ཨ་ནི་དམིགས་སུ་བཀར་ཅིག་ད་དེ་གི་དམག་དཔོན་དེ་གྲོགས་བྱེད་པ་ཆ་མཚོན་པ་ན་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz ལ་དེ་སྟངས་འཛིན་བྱས་ནས་དེ་འདྲ་གི་དམག་དཔོན་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ད་ཁ་སང་དུ་ཨི་ཟི་རལ་ངས་དེ་འདྲའི་གང་ལྟར་ད་བསད་པའི་གསལ་བསྒྲགས་བྱས་ནས་ཡིན་ན་ཡང་དེའི་སྐབས་སུ་ཨི་རན་ངོས་ནས་དེ་འདྲ་བསད་ལ་ལམ་སང་གཏན་འཁེལ་འགྲོ་གལ་བྱས་མ་སོང་བ། ད་ཡིན་ན་དེ་རིང་ད་ལྟ་ཚེས་30་ཉིན་སོ་ལ་ནི་ཨི་རན་ངོས་ནས་ད་གང་ལྟར་དེ་བསད་ཡོད་བ་དེ་འདྲའི་གང་ལྟར་བས་ད་གཏན་འཁེལ་འགྲོ་ཅིག་བྱས་འདུག་བ། དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་27་8་སུ་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་སའུ་ཏི་དང་གང་ལྟར་ད་ཅིག་ཨ་རབ་རྒྱལ་ཁབ་ནང་ལ་འཚམས་གཟིགས་ཅིག་སླེབས་ཡིན་པ། འོ་ད་དེ་གི་འཚམས་གཟིགས་སླེབས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ད་སའུ་ཏི་དང་དེ་མཉམ་དུ་ད་ལྟ་ཁ་གསལ་དེ་UAE དང་ད་ལྟ་ཀ་ཏར་ཨ་ནི་ ཁོ་ཚོ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ཨ་ནི་ལོ་15་གི་དེ་འདྲའི་ཆིངས་ཡིག་དང་གན་རྒྱ་ཅིག་བཞག་འདུག་ད་དེ་ཁ་སང་ད་ཛེ་ལན་སི་ཀི་ལབ་པ་ནང་ལྟར་གང་ལྟར་ད་ཅིག་ཡུཀ་རེན་གྱིས་ནི་ཁོ་ཚོ་ལ་ཕར་ད་ཅིག་གང་ལྟར་ད་མཚོན་ཆ་བཀག་སྟངས་གང་ནས་ཡིན་ནའང་རེད། གང་ལྟར་མི་མེད་གནམ་གྲུ་བཀག་སྟངས་གང་ནས་གང་ལྟར་བས་ད་ཅིག་ཁོ་ཚོ་ལ་སྦྱོང་བརྡར་སྤྲད་ཡིན་ནའང་རེད། དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཕར་ཚོང་འབྲེལ་བྱེད་རོགས། ད་འདི་གང་ལྟར་ཚོང་འབྲེལ་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ལོ་15་གི་གན་རྒྱ་བཞག་ཡོད། དེ་འདྲའི་གནས་ཚུལ་ཅིག་དེང་ཐོག་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་དེ་ཡང་དེ་གང་ལྟར་ཡུཀ་རེན་གྱི་བྱེད་རྒྱུ་ཡིན་ན་ཡང་མེད་གང་ལྟར་ཡུཀ་རེན་ག་ལ་གང་འཚམ་ལས་སླ་པོ་མེད་སྐྱོ་ཅིག་རེད་འདུག་བ། ག་རེ་ཟེར་ན་ད་ལན་ད་ལྟ་དམག་འཁྲུག་བྱུང་བ་སོང་རྗེས་ར་ཤི་ཡ་ལམ་སང་གོ་སྐབས་དང་ག་ད་ཁོ་རང་བཞིན་ཁེ་བཟང་སླེབས་སོང་། དེ་ནང་ལྟར་གྱི་ཡུཀ་རེན་ལམ་སང་ཁེ་བཟང་ལེན་ཐབས་ཤེས་བྱེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་འདི་ག་རེ་ཟེར། སའུ་ཏི་དང་UAE་དང་ཁུ་ཝེད་ཁོ་ཚོ་ཀ་ཏར་ཁོ་ཚོ་ཆ་ཚང་ཁོ་ཚོ་ལ་དཔེ་ཤག་ཞུ་ཡ་རོ། ཁོ་ཚོ་ལ་འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ཕར་ཁོ་ཚོ་ལ་ད་ཅིག་མི་མེད་གནམ་གྲུ་དང་དེ་འདྲ་གང་ལ་སྦྱོང་བརྡར་དེ་ཁོ་ཚོ་ཚུར་ཡུཀ་རེན་ལ་པེ་ཤག་སྤྲད་འོ་ན་ཨ་ནི་ཡུཀ་རེན་དེ་པེ་ཤག་དེ་བེད་སྤྱད་བྱས་ག་རེ་ཉོ་ཉོ་རོ་བ། ཨ་རི་གི་སྲིད་ཇུས་མཚོན་ཆ་མེར་བསྟན་ཤོག་ག་རེ་ཉོ་ཉོ་རོ། འོ་དེ་འདྲ་སོང་ཙང་དེ་ཚང་ད་ཡུཀ་རེན་ལ་ཅིག་རྒྱལ་ཁ་ཐོབ་རྒྱུ་ཡིན་ན་རེད། གང་ལྟར་ཡུཀ་རེན་དེ་ཚང་ད་བྱེད་རྒྱུ་འདྲ་བོ་ཅིག་གང་ལྟར་རེད་བྱས། ད་ད་དུང་གང་ལྟར་དེ་ཟི་ལ་དཔེ་ཡོད་གང་ལྟར་གོམ་པ་སྐྱེ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་བྱས། ད་དེ་ཡང་ཅིག་དང་དེ་འདྲས་ཀྱི་གང་ལྟར་གན་རྒྱ་སོགས་ཅིག་གང་ལྟར་ཁ་སང་དུ་ཨ་རི་མཉམ་དུ་བཞག་ག་ཐབས་ཤེས་བྱས་སོང་བ། ད་ཨ་རི་ངོས་ནས་ཨ་ནི་ཨ་རི་གི་ཟས་རྒྱུ་དེ་མཚོན་ཆ་ཡར་འཐེན་ཆོག་དེ་ཡུཀ་རེན་ལ་སྤྲད་བྱས། འདི་མཉམ་དུ་ཡུཀ་རེན་ངོས་ནས་ཕར་ད་ཅིག་མི་མེད་གནམ་གྲུ་ཡར་འཐེན་ཆོག་ཡིན་ན་ཡང་གང་ལྟར་མི་མེད་གནམ་གྲུ་བཀག་ཡ་དེ་ཚོ་གང་ལ་ད་ཅིག་ད་ཁ་ལ་ང་ཚོ་ད་དབྱིན་ཇི་གི་ཊེག་ནོ་ལོ་ཇི་ལབ་རོགས་གང་ལྟར་འཕྲུལ་རིག་དེ་འདྲ་ཅིག་ཕར་བསླབ་པས་དེ་འདྲས་ཁ་སང་ད་ཅིག་གྲོས་འགོ་འགྲོ་བསྟན་དེ་ནས་དེ་གྲོས་འགོ་དེ་ལ་ཨ་རི་ཞེ་དྲག་ཡང་ལན་སོ་གལ་གང་ལྟར་རྒྱབ་སྐྱོར་སོ་གལ་བྱས་མ་སོང་། དེ་ན་གང་ལྟར་དེ་ཆ་ཡུཀ་རེན་དང་ཨ་རབ་གཉིས་བར་ལ་དེ་འདྲས་ཡང་ཕེ་གན་རྒྱ་བཞག་གི་ཡོད། ད་བཞག་ཚར་ཡོད། དེར་གནས་ཚུལ་ཅིག་ཐོན་དེ་འདུག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་29་ཉིན་ཚོ་ལ་ཨ་ནི་ད་ལྟ་ཨི་ཇིབ་ཀྱི་སྲིད་འཛིན་ད་ལྟ་ཨེལ་སི་སི་གི་ངོས་ནས་ཨ་ནི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཕར་རེ་བ་འདྲ་བོ་ཅིག་ག་རེ་ཞིག་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ཐག་གཅོད་བྱེད་ཐུབ་མཁན་ད་མི་གཅིག་མ་གཏོགས་ཡོད་མ་རེད། ད་དེ་སུ་རེད་ཟེར་ན་སྲིད་འཛིན་ཁྲམ་རང་ཆགས་ཡོད་རེད། འོ་དེ་འདྲ་སོང་ད་ལྟ་ཟེར་ལ་སྲིད་འཛིན་ཁྲམ་ངོས་ནས་གང་མགྱོགས་མགྱོགས་དེ་གང་ལྟར་དམག་འཁྲུག་དེ་ཐག་གཅོད་བྱེད་དགོས། གལ་སྲིད་གང་མགྱོགས་མགྱོགས་ཐག་གཅོད་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་རྦད་དེ་དམག་འཁྲུག་དེ་ཞེ་པོ་ཞིག་ཞེད་སྣང་ཚོར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྣུམ་གྱི་གོང་ཚད་དེ་ད་ད་ལྟ་སྣུམ་གྱི་ཚད་གཞི་གང་ནས་བེ་རལ་གཅིག་ལ་ཨ་རི་གི་ཌོ་ལར་200་སླེབས་ཆ་ལེ་རོ། ད་ད་ལྟ་ཟེར་ལ་ཁ་སང་དང་པོ་དམག་འཁྲུག་ཤོར་ཚོ་100་ཅིག་ད་ད་ལྟའི་ཆ་ལ་ད་ལྟ་ད་ཁོ་རང་སྣུམ་ཁོ་རང་ཡང་གཡོ་མང་པོ་འདུག་འོ་དེ་འདྲ་སོང་ད་སྣུམ་ཁ་ཤས་ལ་བེ་རལ་གཅིག་ལ་ཌོ་ལར་116་ལ་འདུག་འོ་དེ་འདྲ་སོང་ད་ད་200་ལ་འཕར་ཡས་ཀྱི་ཉེན་ཁ་འདུག་ཟེར། ཨ་ནི་དམིགས་སུ་བཀར་ད་ད་ཨི་རན་གསར་བརྗེ་དམག་མི་ངོས་ནས་དེ་འདྲ་ཉེན་བརྡ་བཏང་རོ་བ། དམག་འཁྲུག་མུ་མཐུད་ན་200་ལ་འཕར་བཅུག་པ་བཟོས་ལ། འོ་དེ་འདྲ་སོང་ཙང་དེ་འདྲ་གང་ལྟར་བས་ད་ཉེན་བརྡ་ཚོར་བཏང་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་རིང་ན་དེ་རིང་ད་ཚེས་30་ཉིན་ཚོ་ལ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་ད་ལྟ་སི་པན་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ཁ་ཤས། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་སི་པན་གྱི་བར་སྣང་དེ་ཨ་ནི་གང་ལྟར་ད་ཨ་རིའི་དམག་གི་རྣམ་པ་དེ་རིགས་བེད་སྤྱོད་བྱེད་ཆོག་མེད་སྒོ་བརྒྱབ་པ་ཡིན་ལབ། ད་དེ་སྤྱིར་བཏང་ཁ་སང་ཐོག་ནས་གང་ལྟར་ད་གང་ལྟར་ད་ལན་དམག་འཁྲུག་ནང་ལ་སི་པན་གྱི་ངོ་རྒོལ་ཤུགས་ཆེ་བོ། ད་དེ་ངོ་རྒོལ་ཆེ་བ་ནང་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དེ་བེད་སྤྱོད་བྱེད་ཆོག་ཡ་མིན་པའི་དེ་འདྲ་ཡང་བས་ཐག་གཅོད་དེ་འདྲ་བྱས་ཡོད་པའི་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཐོག་ཡིན་ཙང་ད་ལྟ་ཁ་སང་ཚེས་29་ཀྱི་ཉིན་ཚོ་ལ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀུ་ཝེད་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཆུ་གཙང་མ་བཟོ་ས་གི་ཨ་ནི་འཕྲུལ་ཆས་རམ་དེ་འདྲའི་གང་ལྟར་ད་ཅིག་འཕྲུལ་འཁོར་ཞིག་ལ་ཨ་ནི་གཏོར་སྐྱོན་བཏང་འདུག་ད་དེ་གི་གཏོར་སྐྱོན་བཏང་མཁན་ཅིག་ད་ང་ཚོ་ལམ་སང་ཨི་རན་ལབ་ཡི་རེད། དེ་ཡིན་ན་གང་ལྟར་ཨི་རན་གྱི་ལབ་ཡ་བྱས་ན་དེ་རྦད་དེ་ཨི་ཟི་རལ་གྱི་གཏོར་སྐྱོན་རེད་ཤག་ད་དུང་གང་ལྟར་ཨི་ཟི་རལ་ངོས་ནས་ཨི་རན་དང་གང་ལྟར་ད་ཅིག་ཨ་རབ་རྒྱལ་ཁབ་ཚོ་བར་ལ་དཀྲུག་ཤིང་རྒྱག་ག་ཆེད་དུ་ཨ་ནི་ཨི་ཟི་རལ་གྱི་བྱེད་རྒྱུ་རེད་ཤག་ལབ་ནས་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེའི་མཉམ་དུ་ད་ལྟ་སང་ཉིན་གནངས་ཉིན་སོགས་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་ནང་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ངས་བརྙན་ཐུང་ཚོ་ཕར་ཚུར་ཁ་མོ་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས།